བོད་དུ་གོང་ས་མཆོག་གི་སྐུ་པར་འགྲེམས་ཤོག་མི་ཆོག་པ་དང་། བྱིས་པ་ཚོར་གོང་ས་མཆོག་གི་སྐོར་སློབ་གསོ་སྤྲོད་བཞིན་ཡོད་མེད་སོགས་ཉམས་ཚོད་ལེན་བཞིན་ཡོད་པ། ཡུ་རོབ་གླེང་སྟེགས་ཐོག་རྒྱ་ནག་དང་སུད་སི་གཉིས་ཀྱི་ཚོང་འབྲེལ་གླེང་པའི་སྐབས། བོད་ལ་རང་དབང་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ཐོག་མར་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། རྣམ་པ་ཚོ་མུ་མཐུད་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་གྱི་ལས་དོན་ཁག་ལ་ཡང་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148དང་རབ་གནས་ལྕགས་གླང་ལོ་ཡི་བོད་ཟླ་9པའི་ཚེས་23དང་། ཕྱི་ལོ་2021ལོ་ཡི་ཕྱི་ཟླ་11ཚེས་27རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་འགྲེམས་ཤོག་མི་ཆོག་པ་དང་། བྱིས་པ་ཚོར་གོང་ས་མཆོག་གི་སྐོར་སློབ་གསོ་སྤྲོད་བཞིན་ཡོད་མེད་སོགས་ཉམས་ཚོད་ལེན་བཞིན་ཡོད་འདུག། རྒྱ་ནག་གཞུང་གིས་ཕྱི་ལོ་2017ཙམ་ནས་མཚོ་སྔོན་ཕྱོགས་ཀྱི་བོད་ཀྱི་གྲོང་སྡེ་ཁག་ཅིག་གི་ནང་། གཞུང་ཕྱོགས་ཀྱི་ལས་དོན་ཆེད་ཡིན་ལུགས་ཀྱིས་དབུལ་སྐྱོར་སྟོབས་ཤུགས་ཟེར་བའི་ལས་གཞིའི་འོག་སྲིད་གཞུང་གི་མི་སྣ་ཁྱིམ་ཚང་རེ་རེ་བཞིན་དུ་ཉམས་ཞིབ་ཀྱིས་བོད་པ་ཚོའི་ཁང་པའི་ནང་དུ་གོང་ས་མཆོག་གི་སྐུ་པར་འགྲེམས་ཤོག་བྱས་ཡོད་མེད་དང་། ཞོར་དུ་ཁྱིམ་ཚང་དེ་དག་གི་ཕ་མ་ཚོས་བྱིས་པ་ཚོར་གོང་ས་མཆོག་གི་སྐོར་སློབ་གསོ་སྤྲོད་བཞིན་ཡོད་མེད་སོགས་རྟོག་ཞིབ་བྱེད་བཞིན་ཡོད་འདུག། གཞན་ཡང་ཡུལ་ཕྱོགས་ཁ་ཤས་ཀྱི་ནང་ཁྱིམ་ཚང་གི་མཆོད་ཁང་བཤིག་པ་དང་ཁང་པའི་སྒོ་ཁར་དར་ལྕོག་བཙུགས་མི་ཆོག་པ་སོགས་ཀྱི་དམ་དྲག་བྱེད་བཞིན་ཡོད་སྐོར་བོད་ནང་གི་གནས་སྡོད་བོད་མི་གསུམ་གྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་དེ་སྔ་ནས་བོད་ཁུལ་གྱི་དམར་ཤོག་ཚོགས་པའི་ཚོགས་མི་གཙོས་བོད་མི་ཚོའི་ཆོས་དད་རང་དབང་དང་ཆོས་ལུགས་བྱེད་སྒོ་ཁག་ལ་མཉམ་ཞུགས་བྱེད་བཞིན་ཡོད་མེད་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གནད་དོན་ཁག་ལ་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་ལྟར། གོང་ཞུས་འབྲེལ་ཡོད་བོད་ནང་གི་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ཁྱིམ་ཚང་རེ་རེ་བྱས་ཏེ་མྱུལ་ཞིབ་ཀྱི་ལས་གཞི་དེ་ལོ་ཤས་གོང་ནས་བཟུང་འགོ་བཙུགས་ཡོད་པ་དང་། སྲིད་གཞུང་གི་ལས་བྱེད་ཚོས་གཞུང་གི་ལས་གཞི་ཟེར་བའི་འོག་ནས་དུས་ངེས་མེད་དུ་ཁྱིམ་ཚང་ནང་དུ་ཡོང་སྟེ། གཙོ་བོ་བྱིས་པ་ཚོར་མངོན་ལྐོག་གཉིས་ནས་རྩེད་མོ་དང་འབྲེལ་ནས་ཐུག་འཕྲད་ཀྱིས་སྐད་ཆ་འདྲ་མིན་དྲི་བ་དང་། ཞོར་དུ་བྱིས་པ་ཚོར་གོང་ས་མཆོག་གི་སྐོར་ནས་དྲིས་ཏེ་ཕ་མས་བྱིས་པར་སློབ་གསོ་ག་རེ་གཏོང་གི་ཡོད་མེད་སོགས་ཉམས་ཚོད་ལེན་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཡང་བཙན་བྱོལ་ནང་གནས་སྡོད་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། ཁོང་2017ལོར་ཕྱིར་བོད་ལ་ལྟ་སྐོར་སྐབས་གནས་ཚུལ་དེ་བྱུང་གི་ཡོད་པ་དངོས་སུ་མཐོང་སོང་ལ། སྐབས་དེར་རྒྱལ་ཁབ་ངོས་ནས་རོགས་སྐྱོར་དགོས་མིན་སོགས་ལ་རྟོག་ཞིབ་བྱེད་བཞིན་ཡོད་སྐོར་བརྗོད་ནས་ཡོང་གི་ཡོད་པ་དང་། ཕ་མ་མང་པོས་གནས་ཚུལ་དེ་དངོས་གནས་ཤེས་རྟོགས་བྱུང་ཡོད་ཀྱང་སེམས་ལ་དོགས་མ་བདེ་བ་ཡོང་གི་ཡོད་པ་དང་། སྲིད་གཞུང་གི་མི་སྣ་ཚོ་ཡོང་སྐབས་སྲིད་གཞུང་གི་ལས་གཞི་ཆེད་ཡིན་སྐོར་བརྗོད་ནས་གཙོ་བོ་ཁྱིམ་ཚང་ནས་གོང་ས་མཆོག་གི་སྐུ་པར་བཤམས་མི་ཆོག་པ་དང་། བྱིས་པ་ཚོར་དེ་འབྲེལ་གྱི་སློབ་གསོ་སྤྲོད་བཞིན་ཡོད་མེད་དམིགས་ཡུལ་གཉིས་ཀྱི་ཆེད་དུ་ཡོང་གི་ཡོད་པ་ཤེས་རྟོགས་བྱུང་སྐོར་འགྲེལ་བརྗོད་གནང་གི་འདུག། གནད་དོན་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ནང་རྒྱ་ནག་གཞུང་གི་ཤེས་ཡོན་སྲིད་བྱུས་ཐོག་ཉམས་ཞིབ་གནང་མཁན་ཀརྨ་བསྟན་འཛིན་ལགས་ཀྱིས། གནད་དོན་འདིའི་རིགས་ཀྱིས་མ་འོངས་པར་བོད་མི་ཚོ་དང་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་བོད་མི་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་བྱེད་བཞིན་ཡོད་པ་དེ་རྩ་མེད་བཟོ་ཐབས་སྲིད་བྱུས་སྤེལ་བཞིན་ཡོད་པ་འདི་ནི་དེ་སྔ་རིག་གནས་གསར་བརྗེ་སྐབས་ཀྱི་བྱེད་སྟངས་དང་གཅིག་མཚུངས་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཡུ་རོབ་གླེང་སྟེགས་ཐོག་རྒྱ་ནག་དང་སུད་སི་གཉིས་ཀྱི་ཚོང་འབྲེལ་གླེང་པའི་སྐབས་བོད་ལ་རང་དབང་དགོས་པའི་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། དེ་ཡང་ཕྱི་ཟླ་11ཚེས་25ཉིན་སུད་སི་གྲོང་ཁྱེར་ལུ་ཛེན་ནང་འཚོགས་བཞིན་པའི་ཡུ་རོབ་གླེང་སྟེགས་ཐོག་རྒྱ་ནག་དང་སུད་སི་གཉིས་དབར་ཚོང་འབྲེལ་གླེང་པའི་སྐབས་ཡུ་རོབ་ཏུ་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་རུ་ཁག་ནས་གོ་སྒྲིག་འོག་བོད་ལ་རང་དབང་དགོས། མི་གསོད་ལག་དམར་མཉམ་དུ་འབྲེལ་མཚམས་དགོས་པ། 2022ལོ་ཡི་དགུན་དུས་ཨོ་ལིམ་པིག་མཚམས་འཇོག་དགོས་པ་སོགས་ཀྱི་འབོད་སྒྲ་འོག་ངོ་རྒོལ་གྱི་ལས་འགུལ་དེ་སྤེལ་འདུག། ད་རེས་ཀྱི་ལས་འགུལ་དེ་སྤེལ་དགོས་པའི་རྒྱུ་རྐྱེན་གཙོ་བོ་ནི་གླེང་སྟེགས་དེ་ཡིས་འགྲོ་བ་མིའི་ཐོབ་ཐང་གལ་ཆེར་མ་བརྩིས་པ་དང་ལོགས་སུ་དབྱེ་བ་མ་ཟད། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོར་གླེང་སྟེགས་དེའི་ནང་འཛུལ་ཞུགས་བྱེད་རྒྱུའི་གོ་སྐབས་མ་སྤྲད་པ་སོགས་ཀྱི་དབང་གིས་ད་རེས་ངོ་རྒོལ་གྱི་ལས་འགུལ་དེ་སྤེལ་འདུག་པ་དང་། རྒྱུན་དུ་སུད་སི་ནང་དུ་རྒྱ་ནག་ལྷན་དུ་འབྲེལ་བ་བྱེད་པའི་སྐབས་འགྲོ་བ་མིའི་ཐོབ་ཐང་གལ་ཆེར་བརྩི་སྲུང་དགོས་པ་སུད་སི་གནས་སྡོད་བོད་མི་ཁག་ཅིག་ནས་རེ་སྐུལ་ཞུས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་ར་ཛིལ་གྱི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྟོན་ལོ་གསར་པར་སེམས་ཀྱི་ཤེས་ཡོན་གོང་འཕེལ་གཏོང་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐབས། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་དམག་འཁྲུག་དང་འགྲན་རྩོད་ཐོག་ལ་དོ་ཁུར་ཆེ་དྲགས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དང་། རྒྱལ་ཁབ་མང་པོ་ཡིས་སྔོན་རྩིས་ཀྱི་སྔོན་འགྲོ་མང་པོ་ཞིག་དམག་གི་གོ་མཚོན་ཐོག་ལ་བཏང་བ་འདི་ནི་མི་དགོས་པ་ཞིག་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཚོགས་བདེ་དོན་དང་བདེ་ཐང་སྤྱི་ཚོགས་ཞབས་ཞུ་བཅས་བདག་ཉིད་ཆེན་པོ་གྷན་དྷི་གི་དགོངས་པ་ལ་མིག་ལྟོས་ཀྱིས་སྒྲུབ་མཁན། ལ་ཊིན་ཨ་མི་རི་ཁ་གི་སྦིར་ཛིལ་རྒྱལ་ཁབ་ཀྱི་པ་ལ་ས་ཨ་ཐི་ན་ཚོགས་པ་ནས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་11པ་གི་ཚེས་པ་24ཉིན་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། སེམས་ལ་སློབ་གསོ་སྤྲོད་སྟངས་ཀྱི་བརྗོད་གཞི་དང་འབྲེལ་གོང་ས་མཆོག་གིས་ལམ་སྟོན་ཕེབས་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་སེམས་པ་བཟང་བོ་བྱ་རྒྱུ་དེ་ཤེས་ཡོན་ལམ་སྲོལ་གྱི་ནང་བཅུག་ཐུབ་ན། ལུས་སེམས་བདེ་ཐང་དང་ནང་མི་དང་སྤྱི་ཚོགས། འཛམ་གླིང་ཞི་བདེ་བཅས་ཡོང་བར་ཕན་ཐོགས་ཡོད་པ་བཀའ་གནང་གི་འདུག། In education, we should include སྐབས་རེར་མི་ཚོས་སེམས་པ་བཟང་བོ་བྱ་རྒྱུ་ནི་ཆོས་ཀྱི་ཉམས་ལེན་ཟིག་ཡིན་པར་ངོས་འཛིན་གནང་གི་ཡོད་ན་ཡང་། དོན་གྱིས་དེ་འདྲ་རྩ་བ་ནས་མིན་པར་སྤྱི་ཚོགས་སེམས་ཅན་གྱི་ཨ་མས་བུ་ཕྲུག་ལ་བྱམས་སྐྱོང་གནང་བ་དེ་ཆོས་དང་འབྲེལ་བ་ཅི་ཡང་མེད། ཆོས་དད་དང་སེམས་པ་བཟང་བོ་གཉིས་ནི་དོན་དག་མི་འདྲ་བ་ཁ་ཁ་ཡིན་པ་གི་དབྱེ་བ་ཡག་པོ་དགར་དགོས་པ་རེད། ཚན་རིག་པ་ཚོས་ཀྱང་སྤྱི་ཚོགས་སེམས་ཅན་ལས་སོ་སོའི་འཚོ་བ་དེ་མཚོ་དང་ཆུ་ལ་བརྟེན་བསྡད་པ་གི་རིགས། རང་བཞིན་གྱིས་ཕན་ཚུན་བློ་ཐག་ཉེ་བོ་ཡོད་པར་བཤད་བསྡད་པ་དེ། ཕན་ཚུན་རོགས་རམ་དགོས་པ་གི་དགོས་མཁོ་ལ་བརྟེན་ནས་བྱུང་བ་གི་རང་བྱུང་གི་ཐོན་འབྲས་ཟིག་རེད། ང་ཚོས་སེམས་པ་བཟང་བོ་ནི་ཆོས་ཀྱི་བྱ་བ་ཟིག་ཏུ་བརྩི་མི་རུང་བ་སྟེ། ཆོས་ལ་དད་པ་ཡོད་མེད་ནི་མི་སྒེར་སོ་སོ་གི་འདོད་མོས་རེད། ཡིན་ནའང་སེམས་པ་བཟང་བོ་ནི་ང་ཚོ་སྤྱི་ཚོགས་སེམས་ཅན་ཡིན་པ་གི་ཆ་ནས་ཧ་ཅང་དགོས་མཁོ་ཆེན་པོ་ཆགས་ཡོད་པས། དེང་སང་ཚང་མས་ཤེས་ཡོན་གལ་ཆེན་དུ་བརྩི་བཞིན་པ་གི་སྐབས་འདིར། ཤེས་ཡོན་ལམ་སྲོལ་གྱི་ནང་སེམས་བཟང་གི་བསླབ་བྱ་དེ་བཅུག་ཐུབ་ན། འཕྲོད་བསྟེན་དང་ནང་མི་སྤྱི་ཚོགས་དང་འཛམ་གླིང་ཞི་བདེ་བཅས་ཡོང་རྒྱུར་ཕན་ཆ་ཡོད་པ་བཀའ་གནང་གི་འདུག་ཅིང་། སྦྲ་ཛིལ་གྱི་ཚོགས་པ་དེ་འཛིན་མཁན་བུད་མེད་དགེ་རྒན་ཆེན་མོ་ལི་ཡ་དེ་སྐིན་ལགས་ནས། དོན་ཕན་ལྡན་པའི་སྤྱི་སེམས་ཟིག་འཁུར་བར། མི་སྐྱ་ཚོའི་འགན་འཁུར་ལེན་སྟངས་ཀྱི་སྐོར་བཀའ་འདྲི་ཞུ་བར། གོང་ས་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་སེམས་པ་བཟང་པོ་བྱ་དགོས་པ་བཀའ་གནང་གི་འདུག། We really need warm-heartedness on the basis of མིང་དོན་མཚུངས་པའི་སེམས་པ་བཟང་བོ་ཟིག་བྱ་དགོས་ན་དམིགས་བྱ་གཙོ་བོ་ནི་འགྲོ་བ་མི་མཆེད་གྲོགས་ཕོ་མོ་ཕན་ཚུན་གྱི་བར་དམིགས་དགོས་པ་རེད། དེ་ལ་རྒྱལ་ཁབ་དང་ཆབ་སྲིད་ཀྱི་ལྟ་བ། ཚོང་དང་ཐ་ན་ཆོས་ཀྱི་དབུ་ཁྲིད་སོགས་ལ་དབྱེ་བ་མེད་པར་ཚང་མ་འགྲོ་བ་མིའི་རིགས་ཀྱི་ཆ་ཤས་ཟིག་ཡིན་པས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གཞི་ལ་བཞག་ནས་ང་ཚོར་སེམས་པ་བཟང་བོ་དེ་དགོས་མཁོ་ཆེན་པོ་ཆགས་ཡོད་པ་བཀའ་གནང་གི་འདུག་ཅིང་། ཡང་ཨན་སྟན་སྨན་ཁང་གི་ཞིབ་འཇུག་པ་ཨེ་ལི་ས་ཁོ་ཛ་སི་ལགས་ནས། ཁོར་ཡུག་གཏོར་བཤིག་དང་སྐྱེ་ཁམས་གོད་ཆག་གི་འཇིགས་སྣང་གིས་གཞོན་སྐྱེས་ཚོར་དམིགས་བསལ་ཤུགས་རྐྱེན་ཐེབས་ཀྱི་ཡོད་པར་བརྟེན། ཁོང་ཚོར་རོགས་ཕན་གནང་སྟངས་ཀྱི་ལམ་སྟོན་ཞུ་བར། གོང་ས་མཆོག་གིས་སྐྱེ་ཁམས་སྲུང་སྐྱོབ་ལ་དམིགས་བསལ་འབད་བརྩོན་གནང་དགོས་པ་དང་། བོད་ཀྱི་སྐྱེ་ཁམས་ཁོར་ཡུག་ལ་དམིགས་བསལ་ཐུགས་སྣང་གནང་གི་ཡོད་པ་བཀའ་ཕེབས་དོན། The ecology, Tibet ecology, something very important. ཁོར་ཡུག་སྐོར་གྱི་ཤེས་ཡོན་དེ་ཧ་ཅང་གལ་ཆེན་དང་ཁྱད་པར་དུ་གོ་ལའི་ཚ་དྲོད་རྒྱས་པ་གི་རྟགས་ཐོན་བཞིན་པ་གི་སྐབས་འདིར། ང་ཚོས་སྐྱེ་ཁམས་སྲུང་སྐྱོབ་ལ་དམིགས་བསལ་འབད་བརྩོན་བྱ་དགོས་སུ་གྱུར་ཡོད། དེ་འབྲེལ་བོད་ལ་མཚོན་ན་མ་མཐར་རྒྱ་དཀར་ནག་དང་ཡུལ་ལུང་གཞན་ཁག་ཅིག་གི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་ཡིན་པས། བོད་ཀྱི་སྐྱེ་ཁམས་ནི་མི་འབོར་ཐེར་འབུམ་ཁ་ཤས་ཀྱི་འཚོ་བའི་གཞི་རྟེན་ཤིན་ཏུ་གལ་གནད་དུ་ཆགས་ཡོད་པར་སོང་། ངོས་རང་ཆབ་སྲིད་ཀྱི་བགྲེས་ཡོལ་སྔ་མོ་ནས་ཞུས་ཚར་བ་ཡིན་ན་ཡང་། བོད་ཀྱི་སྐྱེ་ཁམས་སྲུང་སྐྱོབ་ལ་དོ་གལ་ཆེན་པོ་དང་ཐུགས་བརྩོན་གནང་གི་ཡོད་པ་བཀའ་གནང་གི་འདུག་ཅིང་། སྦྲ་ཟིལ་རྒྱལ་ཁབ་ཀྱི་པ་ལ་ས་ཨ་ཐེ་ན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དེ་ནི། ཤེས་ཡོན་དང་འཕྲོད་བསྟེན། འགྲོ་བ་མིའི་ཐོབ་ཐང་དང་སྐྱེ་ཁམས་སྲུང་སྐྱོབ། སྤྱི་ཚོགས་བདེ་དོན་དང་ཞི་བདེ་དར་སྤེལ་སོགས་སྤྱི་ཚོགས་ཡར་རྒྱས་འཛིན་སྐྱོང་གི་ཆེད་དུ་ལས་དོན་གནང་མཁན་ཟིག་ཆགས་ཡོད་ཅིང་། དུས་རབས་གསར་པར་ཁ་ཕྱོགས་པ་གི་ལས་དོན་འགོ་འཛུགས་གནང་རྒྱུར། གོང་ས་མཆོག་གི་ལམ་སྟོན་གྱིས་ཕན་ཐོགས་རྒྱ་ཆེ་འབྱུང་རྒྱུ་ཡིན་པར། ཚོགས་པ་འཛིན་མཁན་བུད་མེད་སློབ་དཔོན་ལི་ཡ་དེ་སྐིན་ལགས་ནས་ངོས་འཛིན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་ཉེ་ལམ་མཚོ་སྔོན་ཞིང་ཆེན་གྱི་མཚོ་ལྷོ་ཁུལ་གྱི་བོད་མི་ལས་བྱེད་པ་ཚོར་སོ་སོ་ཡི་ཁྱིམ་ཚང་ནང་དུ་ཡང་ཆོས་བྱེད་མི་ཆོག་པ་དང་། ཁྱིམ་ཚང་ནང་ཡོད་པའི་མཆོད་བཤམས་རྣམས་བཤིག་དགོས་པའི་བཙན་བཀའ་བཏང་ཡོད་པ་རེད། གལ་ཏེ་ལས་བྱེད་སུ་འདྲ་ཞིག་གིས་ཁྱིམ་ཚང་ནང་མཆོད་བཤམས་མ་བཤིག་པ་ཡིན་ན། ལས་བྱེད་ཁོངས་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་མ་ཟད། གཞི་རིམ་གྱི་ཐོབ་ཐང་ཡང་འཕྲོག་རྒྱུ་ཡིན་པའི་བཙན་བཀའ་བཏང་ཡོད་པ་རེད། བོད་མི་ལས་བྱེད་པ་ཚོས་མི་འདོད་བཞིན་དུ་ཁྱིམ་ཚང་སོ་སོའི་ནང་གི་མཆོད་ཁང་བཤིག་དགོས་པའི་གནས་སྟངས་ཆགས་ཡོད་པ་རེད། དེའི་སྐོར་འབྲེལ་ཡོད་བོད་མི་ཁག་ཅིག་གིས་བརྗོད་དོན་ལྟར་ན། ཕ་མ་དང་སྤུན་གྲོགས་སོགས་འདས་གྲོངས་སུ་ཕྱིན་རུང་འདས་མཆོད་ཀྱི་ཆོ་ག་བྱེད་མི་ཆོག་པའི་དཀའ་ངལ་ཡང་འཕྲད་བཞིན་ཡོད་ཅིང་། ད་ལྟའི་ཆར་བཀའ་རྒྱ་དེ་བཞིན་ས་གནས་ཡོངས་རྫོགས་ནང་ལག་བསྟར་བྱེད་ཀྱི་མེད་རུང་། རིམ་པས་རྒྱ་ཁྱབ་ཏུ་ལག་བསྟར་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱིས་འགྲེལ་བརྗོད་བྱས་འདུག། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་ཚོགས་མི་ཚོས་ཆོས་དད་མི་བྱེད་པའི་བྱ་སྤྱོད་ཚད་གཞི་ཞེས་པའི་སྒྲིག་གཞི་ཞིག་ཕྱི་ཟླ་4པའི་ཚེས་22ཉིན་ཚོད་ལྟའི་ལག་བསྟར་ཆེད་འགྲེམས་སྤེལ་བྱས་ཡོད་ཅིང་། འདི་ནི་བོད་ནང་གི་དམར་ཤོག་ཚོགས་མི་རྣམས་དམར་ཤོག་གི་བཀའ་ལ་ཉན་པ་དང་། དམར་ཤོག་གི་རྗེས་སུ་འབྲངས་པ། ཆོས་ལ་དད་པ་མི་བྱེད་པ་དང་། ཆོས་ལ་མི་ཞུགས་པ། ཆོས་ལུགས་བརྗེ་སྤེལ་དང་ཁྱབ་གདལ་སྐུལ་འདེད་བཅས་མི་བྱེད་པ། ཆོས་ལུགས་ཀྱི་བྱེད་སྒོ་སྤེལ་རྒྱུར་རྒྱབ་སྐྱོར་མི་བྱེད་པ་དང་། ཆོས་དད་མི་བྱེད་པའི་ཁས་ལེན་ཡི་གེ་འཇོག་དགོས་པ་སོགས་ཆོས་ལུགས་ཀྱི་བྱེད་སྒོ་མཐའ་དག་ལ་བཀག་འགོག་ནན་པོ་བྱས་པའི་སྲིད་བྱུས་ཤིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱི་ལོ་2021ལོའི་ཕྱི་ཟླ་11ཚེས་25ཉིན་རྒྱབ་ནས་ཕྱི་ཟླ་12ཚེས་7བར་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་ས་གནས་ཁག། ཧ་བར་པུར་གཞིས་ཆགས། སྤོན་ཊ་ཆོལ་གསུམ་གྱི་གཞིས་ཆགས། པུ་རུ་ཝ་ལ་ས་སྐྱའི་གཞིས་ཆགས། ཀ་མ་རུ་ཝ་གཞིས་ཆགས་སོགས་རྒྱ་གར་བྱང་ཕྱོགས་བོད་མིའི་གཞིས་ཆགས་ཁག་ནང་དུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་7ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་གནང་གི་ཡོད་པ་རེད་འདུག། བོད་མི་ཁ་ཆེ་དང་བོད་མི་ནང་པའི་དབར་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་ནི་བོད་མི་ཚོས་སྤོབས་པ་སྐྱེ་དགོས་པ་ཞིག་ཡིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་འབྲེལ་ཚན་པའི་དབྱིན་སྐད་མདོ་འཛིན་པ་ཟུར་པ་ས་ཀི་ན་བཱད་ལགས་སུ་མཇལ་ཁ་མཛད་པའི་སྐབས་བཀའ་གནང་འདུག། ད་རང་དེ་ལྷ་ས་ཁ་ཆེ་ཅིག་ད་ འདུག་ཚབ་བྱེད་ཀྱི་ཡོད་རེད། ད་རེས་དེ་ཐུག་བྱས་ཞེ་དྲག་དགའ་པོ་བྱུང་། ཨ་ནི་ང་ཚོ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་དེ་དཔེ་སྤོབས་པ་བྱེད་ཡ་ཅིག་གི་བོད་པའི་སྤྱི་ཚོགས་ནང་པའི་སྤྱི་ཚོགས་རེད། ཨ་ནི་ཁ་ཆེ་ཚོང་པ་ཉུང་ཤས་ཤིག་འདུག་དེ་ང་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་དེ་ཁྱེད་རང་ཚོ་སྤོབས་པ་བྱེད་ཡ་ཅིག་རེད་ཤག་ང་ཚོའི་སྤོབས་པ་བྱེད་ཡ་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ས་ཀི་ན་བྷཊ་ལགས་འདས་པའི་ལོ་4་ལྷག་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབྱིན་སྐད་བརྙན་འཕྲིན་ཚན་པའི་མདོ་འཛིན་པའི་ཞབས་ཕྱི་ཞུས་ཏེ་ད་ཆ་ལས་ཤོར་ཟིན་ཞིང་། 2021་ལོའི་ཕྱི་ཟླ་11་ཚེས་19་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་དྲ་ལམ་ཐོག་མཇལ་ཁ་སྩལ་གནང་མཛད་པའི་སྐབས། ཁོ་མོར་བསྔགས་བརྗོད་དང་སྦྲགས། བོད་པའི་མི་རིགས་ཀྱི་འདུ་ཤེས་བརྟན་པོ་ལྡན་པའི་ཐོག་མ་འོངས་པར་ཡང་སྤྱི་ཚོགས་ནང་ལེགས་སྐྱེས་འབུལ་ཐབས་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ང་བོད་དོན་ཐོག་ནས་ངའི་ངོས་ཕྱོགས་ད་voluntarily་ཡིན་ནའི་རེད། ད་as a job་ཡིན་ནའི་རེད། ལས་ཀ་ག་རེ་ཡིན་ནའི་རེད། ད་ང་ལས་ཡ་འདི་ད་འདི་ཡིན་ད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་ནས་བོད་པའི་ཁ་ཆེ་ཚོར་དམིགས་བསལ་ཐུགས་བརྩེ་ཆེན་པོ་མཛད་བཞིན་ཡོད་ལ། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་གྲོང་ཁྱེར་སི་རི་ན་གར་ནང་ཆགས་པའི་བོད་རིགས་ཁ་ཆེའི་གཞིས་ཆགས་སུ་ལན་འགའ་ཤས་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། དཔེར་ན་ཕྱི་ལོ་2012་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་འདིར་ཆིབས་བསྒྱུར་བསྐྱངས་སྐབས་བོད་རིགས་ཁ་ཆེ་བ་དང་ནང་པ་ནི་ཆོས་བརྒྱུད་ལོགས་ཀ་ཡིན་ན་ཡང་། བོད་པ་གཅིག་གྱུར་གྱི་འདུ་ཤེས་ཐོག་ནས་ད་བར་འབྲེལ་བ་དེ་གནས་ཡོད་པ་དང་། བོད་རིགས་ཁ་ཆེ་བ་ན་གཞོན་ཤེས་ཡོན་ཅན་ཚོར་བོད་མིའི་སྒྲིག་འཛུགས་ནང་ཞབས་ཕྱི་སྒྲུབ་དགོས་པའི་ཐུགས་རེ་ཡོད་པ་བཀའ་སློབ་སྩལ་བ་ལྟར། ཕྱི་ཚེས་19་ཡི་ས་ཀི་ན་བྷཊ་གི་མཇལ་ཁའི་སྐབས་བོད་རིགས་ནང་པ་དང་ཁ་ཆེ་བ་ཚོས་སྐད་ཡིག་གཅིག་གྱུར་ལོངས་སུ་སྤྱོད་བཞིན་པ་དེ་ཡི་ཐོག་ནས་དུས་རབས་མང་པོའི་རིང་ཕན་ཚུན་གྱི་འབྲེལ་བ་དམ་ཟབ་ཐོག་ནས་གནས་ཐུབ་པ་བྱུང་ཡོད་པ་བཀའ་གནང་ཡོད་པ་རེད། ཁ་ཆེ་ཚོས་ཨ་ནི་ཚོང་གི་ལས་ཀ་བྱས་ནས་རྒྱ་གར་ལ་ཕ་གི་དུས་དུས་ལ་ཡང་ཚོང་གི་དོན་དག་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལྷ་སའི་ཁ་ཆེ་ཚོས་ཅིག་རྒྱ་གར་གྱི་གནས་སྟངས་ག་འདྲ་ཡིན་པ། ཅིག་གི་མཧཱ་ཏྨ་གྷན་དྷིའི་སྐོར་ལ་ག་འདྲ་ག་འདྲ་ཡོད་པ་དེ་ཚོའི་གྲས་དེ་ད་ང་ཚོ་བོད་པ་ལ་ཡ་ཅིག་ག་ཟེར་དགོས་རེད། གནས་ཚུལ་དེ་ཡི་དེ་ཤོད་མཁན་དེ་ལྷ་ས་ཁ་ཆེ་དེ་ཡི་དེ་རེད། ཞེ་པོ་ཅིག་ང་ཚོ་འབྲེལ་བ་ཟབ་པོ་ཞེ་དྲག་རེད། ཁ་ཆེ་ད་ལྷ་སར་ཡོད་མཁན་ཚོ་སྐད་ཆ་སྙན་པོ་ཞེ་པོ་ཅིག་ལ་བརྩིས་ནས་ང་ཚོ་གྲྭ་པ་རྒན་པ་མང་པོ་ཁ་ཆེ་སར་སྐད་ཆ་བཤད་ག་འགྲོ་ལ་ཞེ་དྲག་དགའ་པོ་ཅིག་རེད། ལྷག་པར་དུ་མཇལ་ཁའི་དེའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་དང་ཁ་ཆེའི་དབར་གྱི་འབྲེལ་བ་ཐོག་མ་དེ་ནི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་སྐབས་ཟི་ལིང་མཱ་ཧྥུ་ཧྥང་དང་འབྲེལ་བ་བྱུང་སྟངས་ལོ་རྒྱུས་གནས་ལུགས་ངོ་སྤྲོད་ཀྱང་གནང་འདུག། དཔེར་ན་ང་ཆ་བཞག་ན་སྐྱེ་སའི་ཆ་ནས་ཕལ་ཆེར་ཟི་ལིང་པའི་ཁ་ཆེ་དེ་འདྲ་ཅིག་ཐོག་ནས་ཡར་ཡོང་པ་རེད་ལ། དང་པོ་མཱ་ཧྥུ་ཧྥང་ཨ་ནི་ཟི་ལིང་དམག་ཀྲུའུ་ཞི་ཨ་ནི་ང་ཐུག་གི་ཡོད་བྱས་པ་རེད། ཨ་ནི་ཡང་སྲིད་ད་གཞན་དག་ཅིག་ཡོད་རེད། ཨོ། ཡང་སྲིད་གཅིག་ནི་གྲོངས་ཚར་རེད། ད་མཱ་ཧྥུ་ཧྥང་གིས་ཨ་ནི་ད་ང་དང་རོགས་པ་གཅིག་པུ་དེ་ཐུག་གི་ཡིན་ཟེར་ལབ་རེད། རོགས་པ་གཅིག་པུ་དེ་ཨ་ནི་མཱ་ཧྥུ་ཧྥང་ཐུག་པའི་ཁ་ཐུག་ལ་དཔེ་ཞེད་སྣང་ཞེ་པོ་ཞིག་གིས། ཨ་ནི་མཱ་ཧྥུ་ཧྥང་གིས་བྱི་རིལ་འདུག་བསྟན་དུས་ཙ་ནས་བྱི་རིལ་འབར་ཉོག་རྒྱབ་ས། ང་ཨ་མ་ལགས་ཀྱི་པང་པར་འཁྱེར་བྱས་ཡོད་རེད། ཨ་མ་ལགས་རང་གིས་གསུང་གི། ཨ་ནི་མཱ་ཧྥུ་ཧྥང་ཐུག་པའི་ཁ་ཐུག་ལ་ང་ཞེད་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ས། དཔེ་རྫི་གུ་རུ་ཆ་བྱས་བསྡད་སོང་། ཨ་ནི་མཱ་ཧྥུ་ཧྥང་གིས་བྱི་རིལ་འདུག་བསྐོར་བའི་ཁ་ཐུག་ལ་ཡ། ངས་བྱི་རིལ་གཅིག་དྲུག་ཨ་ནི་བྱི་རིལ་གཅིག་ཨ་མ་ལགས་ལ་སྤྲད། དཔེ་ཡག་ར་འུ་རུ་ཞེ་དྲག་ཆ་ག་བྱས་བཞག་གི། ཨ་ནི་ཟི་ལིང་དམག་ཀྲུའུ་ཞི་དེ་དུས་ཨ་ནི་ད་བོད་གཞུང་གིས་ཡོངས་གྲགས་བྱས་ནས་གསལ་བསྒྲགས་ཡོད་མ་རེད་དེ། ཁོ་རང་ངོས་ནས་བལྟས་ན་ཨ་ནི་ཏཱ་ལའི་བླ་མའི་ཡང་སྲིད་སྤུ་གུ་འདི་རེད་ཟེར་ནས། ཙང་ཏཱ་ལའི་བླ་མའི་ཡང་སྲིད་ལ་ཡ་དང་པོ་ངོས་འཛིན་བྱེད་མཁན་དེ་ཕལ་ཆེར་ཟི་ལིང་དམག་ཀྲུའུ་ཞི་ཡིན་པའི་བཟོ་འདྲ་ཅིག་རེད། ས་ཀི་ན་བྷཊ་ལ་ཟུར་མཇལ་བསྩལ་བའི་ཉིན་མོ་དེ་རང་ལ་ཉེ་ཆར་འོས་འདེམས་བྱུང་བའི་བཀའ་བློན་གསར་པ་གསུམ་ལ་གསར་མཇལ་ཡང་བསྩལ་ཡོད་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་ཀི་ན་བྷཊ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་སྤྲོད་ཞུས་ཡོད་པ་རེད། ལས་ཀ་བྱེད་ཤུལ་རིང་ལ་ཡག་ཐག་ཆོད་བྱས། ཐུགས་རྗེ་ཆེ། མི་མང་ཚོས་དགའ་པོ་ཞེ་དྲག་བྱེད་ཀྱི་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་ཁོ་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུས་སྐབས་བརྗོད་དུ་མེད་པའི་སེམས་ཚོར་རྣོ་པོ་ཞིག་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་ཚོ་བཙན་བྱོལ་ལ་སླེབས་དུས་གོ་དུས་ལས། སྐུ་མདུན་གྱིས་ནང་པ་ལ་གཅིག་པོ་མིན་བྱས་བོད་པ་ཁ་ཆེ་ཡ་ལས་ཞེ་པོ་ཞིག་གནང་ཡོད་རེད་ར། ད་ཀ་ཤི་མིར་ཡ་ཡིན་ནའི་ལས་སེ་ཊལ་མེན་ཊི་གནང་ཡོད་རེད། ཨ་ནི་གདན་ས་གནང་ཡོད་རེད། ཕ་གི་ཡ་སློབ་གྲྭ་འདི་བཟོས་ཡོད་རེད། ཨ་ནི་འོ་འདི་བྱས་ཙང་ང་ཚོ་ཚང་མ་ལོ་ཡ་སྐུ་མདུན་གྱི་ཊུ་ཝར་ཌི་སི་ རེ་སི་པེག་ཞེ་པོ་ཞིག་ཡོད་རེད་ལ་ཧོན། ཨ་ནི་སྐུ་མདུན་གྱིས་ལས་གསུངས་སོང་ནི་མ་ནི་ད་ལྷ་ས་ནང་ལ་ལས་བོད་པ་ཁ་ཆེ་དེ་ཚོ་མའི་ནོ་རི་ཊི་ཡིན་ནའི་ལས་ཁོ་རང་རྣམ་པ་ཡ་དམིགས་བསལ་གནང་གི་ཡོད་རེད། ཨ་ནི་ཁོ་རང་རྣམ་པ་སྐྱིད་པོ་ཅིག་བཞུགས་ཡོད་རེད། ཨ་ནི་ང་སི་ཊི་ཡ་ནང་ཡིན་ནའི་རེད་ར། ད་ང་ད་བོད་པ་ཁ་ཆེ་གཅིག་གཅིག་པོ་རེད་ར། ཡིན་ནའི་ལས་ང་ཡ་དེ་ཡ་ག་དུས་ལས་མཐོང་ཆུང་དང་འདི་འདི་ནང་བཞིན་དེ་བྱུང་མ་སོང་། ད་གཞན་དག་སོ་སའི་ཊི་དང་གཞན་དག་ཀན་ཊི་རི་འདི་ནང་ལ་སྤྱིར་བཏང་ནས་མའི་ནོ་རི་ཊི་དེ་ཚོ་མང་ཆེ་ཨེག་སི་པི་རི་ཡན་སི་ད་ག་རང་བྱེད་ཀྱི་འདུག་ཨ། ད་ཁོང་ཚོ་ཡ་མཐོང་ཆུང་དང་འདི་བྱེད་ཀྱི་འདུག་ཨ། ད་ཡིན་ནའི་ལས་བོད་པའི་སྤྱི་ཚོགས་ནང་ལ་ད་འདི་མི་འདུག་ར། བོད་པའི་སྤྱི་ཚོགས་ནང་ལ་ད་ང་ཚོ་མའི་ནོ་རི་ཊི་ཡིན་ན་ད་མང་མི་བྱམས་པོ་བྱས། མི་འདི་ཚོས་ང་ཚོ་ཡ་ག་རེ་དམིགས་བསལ་གྱི་ཡག་པོ་གནང་འདི་གནང་གི་འདུག་ར། ཨ་ནི་ཧོན་དེ་བྱས་ཙང་དགའ་པོ་ཞེ་དྲག་བྱུང་སོང་། ཕྱི་ལོ་1959་ལོ་ཡི་སྔོན་བོད་དབུས་སུ་བོད་རིགས་ཁ་ཆེ་3000་ཙམ་འཚོ་སྡོད་བྱེད་ཀྱི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ཅིང་། ཁོང་ཚོ་མང་ཆེ་བ་ནི་དུས་རབས་14་པ་ནས་17་པའི་བར་ཀ་ཤི་མིར་དང་ལ་དྭགས། བལ་ཡུལ། རྒྱ་ནག་བཅས་ནས་ཡོང་སྟེ་བོད་རིགས་བུད་མེད་དང་ལྷན་དུ་གཉེན་སྒྲིག་བྱས་ནས་གཞིས་ཆགས་པའི་ཁ་ཆེའི་ཚོང་པ་རྣམས་ཀྱི་རྒྱུད་པ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ལྷག་པར་དུ་༸གོང་ས་སྐུ་ཕྲེང་5་པའི་སྐབས་ལྷ་སའི་ཁ་ཆེ་བ་ཚོར་ཕྱག་འཚལ་ཁང་གསར་བཞེངས་དང་དུར་སའི་ཆེད་ས་ཆ་ལོགས་སུ་བསྩལ་བ་སོགས་དམིགས་བསལ་གཟིགས་སྐྱོང་གནང་ཡོད་པ་ལོ་རྒྱུས་ནང་གསལ་བཞིན་ཡོད་པ་རེད། ལྷ་སར་ཁ་ཆེའི་ཕྱག་འཚལ་ཁང་བཞི་དང་གཞིས་ཀ་རྩེ་ལ་གཉིས། རྩེད་ཐང་ལ་གཅིག་བཅས་ཡོད་པ་ཚང་མ་བོད་པའི་བཟོ་བཀོད་ཀྱི་རྣམ་པའི་ཐོག་ནས་བཞེངས་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེའི་ཀརྨ་ཐེབས་རྩ་ཁང་ནས་རྒྱ་གར་ས་གནས་ཡུལ་མི་དགོས་མཁོ་ཅན་རྣམས་ལ་ཤེས་ཡོན་དང་འཕྲོད་བསྟེན་གྱི་རོགས་སྐྱོར་གནང་བཞིན་ཡོད་པ་དེ་ཕན་ཐོགས་འབྱུང་བཞིན་ཡོད་པའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོའི་ས་གནས་ཡུལ་མི་ཚོ་དང་མཐུན་སྒྲིལ་དགོས་པའི་བཀའ་སློབ་གནང་བ་དང་། ལྷག་པར་དུ་དགོན་པ་ཁག་ནས་གཞིས་ཆགས་དང་ཉེ་འཁོར་ཡུལ་མི་ཉམ་ཐག་ཚོ་ལ་རོགས་ཕན་གནང་རྒྱུ་དགོངས་བཞེས་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་གཞིར་བཟུང་གིས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཤར་རྩེ་གྲྭ་ཚང་གི་ཀརྨ་ཐེབས་རྩ་ཚོགས་པས་འདས་པའི་ལོ་ངོ་བཅུ་ཕྲག་གཅིག་ལྷག་གི་རིང་རྒྱ་གར་ས་གནས་ཡུལ་མི་དགོས་མཁོ་ཅན་རྣམས་ལ་རོགས་སྐྱོར་གནང་བཞིན་པ་ལས། ཕྱི་ལོ་2012་ལོར་མོན་གྷོ་རྒྱ་གར་གྲོང་སྡེ་གི་ནང་མུན་སེལ་ཤེས་ཡོན་བསྟི་གནས་ཁང་ཞེས་པའི་སློབ་ཕྲུག་སྡོད་ཁང་དང་། འཚེམ་བཟོ་དང་དེ་བཞིན་གློག་ཀླད་སྦྱོང་བརྡར་ཁང་བཅས་མཉམ་འདུས་ཡོད་པ་ཞིག་གི་འཛུགས་སྐྲུན་ལེགས་གྲུབ་བྱུང་སྟེ། ད་བར་སློབ་མ་ཕོན་ཆེ་ཞིག་ལ་ཕན་ཐོགས་བྱུང་ཡོད་པ་རེད་འདུག། इधर सब हमको एजुकेशन के लिए नोट्स, बुक्स और हमका फैसिलिटी देता है। སློབ་མ་ཇ་ཧྥར་ལགས་ཀྱིས་བརྗོད་དོན་ལ། ང་སྡོད་ཁང་འདིའི་ནང་བསྡད་ནས་ལོ་3་འགྲོ་གི་ཡོད། ད་ལྟ་མཐོ་སློབ་ལོ་དང་པོ་ཡིན། ད་དུང་ལོ་2་སློབ་སྦྱོང་བྱེད་དགོས་ཀྱི་ཡོད་ལ། སྡོད་ཁང་འདིའི་ནང་དེབ་ཆས་ཀྱིས་མཚོན་པའི་གང་ཅིའི་མཐུན་འགྱུར་གནང་བཞིན་པ་མ་ཟད། སྡོད་ཁང་འདིའི་ནང་གི་ལས་བྱེད་ཚོས་ང་ཚོར་ཤེས་ཡོན་དང་མདུན་ལམ་སོགས་ཀྱི་ཐད་ལམ་སྟོན་གནང་བཞིན་པར་བརྟེན། ང་ཚོ་སློབ་ཕྲུག་ཚོས་ཀརྨ་ཐེབས་རྩ་ཚོགས་པར་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཡང་སློབ་མ་འབུམ་མིན་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། སྡོད་ཁང་འདིའི་ནང་ཕ་མས་རང་གི་བུ་ཕྲུག་ལྟ་སྐྱོང་བྱེད་པ་ལྟར་གནང་བཞིན་པའི་འགྲེལ་བརྗོད་གནང་གི་འདུག། सभी पेरेंट्स कैसे देखता है, इधर भी ऐसा ही देखता है सभी को। སྡོད་ཁང་འདིའི་ནང་གང་ཅིའི་མཐུན་རྐྱེན་འཛོམས་པ་དང་བུ་མོ་ཚོའི་བདེ་འཇགས་ཀྱི་ཐད་ཐུགས་ཁུར་བཞེས་བཞིན་པ་མ་ཟད། ལྷག་པར་དུ་སློབ་ཕྲུག་ཚོར་ལྟ་སྐྱོང་ཡག་པོ་གནང་བཞིན་པའི་འགྲེལ་བརྗོད་གནང་གི་འདུག། དེ་བཞིན་ཡང་ཀརྨ་ཐེབས་རྩ་ཚོགས་པའི་འགན་འཛིན་བྱམས་པ་སྐལ་བཟང་ལགས་ཀྱིས་གསུང་ཡ་ལ། སྡོད་ཁང་འདིའི་ནང་ད་ལྟའི་ཆར་ན་གཞོན་ལོང་བ་དང་དབང་པོ་སྐྱོན་ཅན། དེ་བཞིན་ཉམ་ཐག་སློབ་ཕྲུག་བཅས་ཁྱོན་སློབ་མ་42་ཡོད་པ་དང་། ཁོང་རྣམས་ལ་ཟས་གོས་གནས་མལ་དང་དེ་བཞིན་སློབ་གྲྭ་དང་མཐོ་སློབ་འདྲ་མིན་བསྐྱོད་རྒྱུར་སློབ་ཡོན་སོགས་གང་ཅིའི་མཐུན་རྐྱེན་སྦྱར་བཞིན་པའི་འགྲེལ་བརྗོད་གནང་བྱུང་། ཧོ་སི་ཊེལ་ལ་བསྡད་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ལ་ནང་ནས་ཁོ་རང་གི་ཁྱེར་སླེབས་པ་ནས་ཁོ་རང་གི་ལུས་པོ་སྒང་ལ་བསྣམ་ཡག་གི་དུག་ལོག་གཅིག་མ་གཞི་བསྣམས་ཕེབས་དགོས་ཡོད་མ་རེད། འདི་ནང་ལོགས་ནས་ཚང་མ་ཕུལ་དགོས་རེད། ཕྲུ་གུ་ཚོ་ལ་ཚང་མ་ད་སོ་འཁྲུད་སོ་སྨན་ཡིག་གཟུགས་དུག་ལོག་འཁྲུ་ཡ་ཡིག་གཟུགས་ཨ་ནི་ཉལ་ཆས་ཚང་མ་འདི་ནས་མར་ཕུལ་དགོས་རེད། གཞན་ཡང་བསྟི་གནས་ཁང་དེའི་ནང་ད་ལྟའི་ཆར་འཚེམ་བཟོ་སྦྱང་མཁན་ལྔ་དང་གློག་ཀླད་སྦྱང་མཁན་20་བཅས་ཡོད་པ་རེད་འདུག་ལ། ད་བར་མུན་སེལ་ཤེས་ཡོན་བསྟི་གནས་ཁང་ནས་འཚེམ་བཟོ་ཐོན་མཁན་125་དང་གློག་ཀླད་ཐོན་མཁན་107་དང་། སྡོད་ཁང་དེ་ནས་ཐོན་མཁན་སློབ་མ་150་བྱུང་བ་རྣམས་ད་ལྟའི་ཆར་ལས་དོན་འདྲ་མིན་གཉེར་བཞིན་པ་རེད་འདུག། གཞན་ཡང་ཉེ་ཆར་མོན་གྷོ་རྒྱ་གར་གྲོང་སྡེ་གི་ཁྱབ་ཁོངས་གྲོང་གསེབ་ཁག་ནས་མཐོ་སློབ་ཐོན་པའི་སློབ་མ་ཚོ་རྒྱ་གར་གཞུང་གི་གཞུང་ཞབས་ལས་སྣེ་ནང་ཞུགས་རྒྱུའི་ཚུད་རྒྱུགས་ཀྱི་འགྲན་བསྡུར་བྱ་རྒྱུར་དོ་སྣང་གོ་རྟོགས་དང་ཉམས་མྱོང་བསགས་རྒྱུའི་གོ་སྐབས་བསྐྲུན་ཆེད། སྤྱིར་བཏང་ཤེས་ཡོན་གྱི་འགྲན་བསྡུར་གྱི་རྒྱུགས་སྤྲོད་ཞིག་ཟླ་བ་འདིའི་ཕྱི་ཚེས་14་ཉིན་མོ་ཀརྨ་ཐེབས་རྩ་ཚོགས་པའི་གོ་སྒྲིག་འོག་ས་གནས་ཀྱི་རྒྱ་གར་ན་གཞོན་303་ཆ་ཤས་བླངས་ཡོད་པ་རེད་འདུག། མ་འོངས་པ་ལ་ལས་བྱེད་ནང་ལ་ཞུགས་པ་ཡིན་ན། ཨ་ནི་ཕྱག་ལས་གནང་སྟངས་རེད། ཨ་ནི་ལས་བྱེད་ལ་ཞུགས་པའི་སྐབས་ལ་ཡང་ཚུད་རྒྱུགས་དང་ཡང་འདི་གའི་སྐོར་ལ་ཡང་དྲི་བ་ག་རེ་ག་རེ་སླེབས་ཀྱི་ཡོད་མེད་རེད། ད་འདི་གའི་དེ་གཙོ་བོ་ད་ལྟ་སྦྱོང་བརྡར་བཟོ་འདྲ་ཅིག་ད་གྲ་སྒྲིག་དང་ཨ་ནི་མ་འོངས་པ་ལ་ཡང་ཚུད་རྒྱུགས་དངོས་གནས་བཏང་པའི་སྐབས་ལ་ཡང་ཨ་ནི་ཅིག་དཀའ་ངལ་མ་འཕྲད་ཡ་ཉམས་མྱོང་བསགས་ཡ་དང་སེམས་ཤུགས་སྤར་ཡ་དང་། དེ་མིན་ཕྱི་ལོ་2008ལོར་ཀརྨ་ཐེབས་རྩ་ཚོགས་པས་ཐོག་མར་ས་གནས་རྒྱ་གར་ལུང་བའི་སློབ་གྲྭ་ཞིག་ལ་འཛིན་ཁང་དང་སྡོད་ཁང་གསར་རྒྱག་གི་མཐུན་འགྱུར་གནང་བ་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཡི་རང་བསྔགས་བརྗོད་གནང་བ་དང་། ཡང་ཕྱི་ལོ་2019ལོར་༸གོང་ས་མཆོག་གིས་ཆོས་ལུགས་ཀྱི་མཚམས་ལས་འདས་པ་ཞེས་པའི་ཕྱག་དེབ་དེ་ལོང་བ་ཚོའི་གློག་ཆས་ཕབ་སྒྱུར་པར་སྐྲུན་ཞུས་ཏེ་༸གོང་ས་མཆོག་ལ་སྤྱན་འབུལ་ཞུས་པ་ལྟར། མགོན་པོ་གང་ཉིད་ཐུགས་དགྱེས་ཚོར་བྱུང་ཡོད་སྐོར། ཀརྨ་ཐེབས་རྩ་ཚོགས་པའི་སློབ་སྟོན་པ་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་གསུངས་གནང་བྱུང་། གཞི་རྩའི་ཀརྨ་ཐེབས་རྩ་ཚོགས་པ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་གིས། ཕྱི་ལོ་2010ལོར་དགའ་ལྡན་ཤར་རྩེ་གྲྭ་ཚང་གི་དགེ་བཤེས་བློ་བཟང་རྡོ་རྗེ་ལགས་ཀྱིས་ཐེབས་པའི་གྲྭ་ཚང་གི་དགེ་འདུན་པ་བདུན་ནས་ཚོགས་པ་དེ་ཁྲིམས་མཐུན་གྱིས་གསར་འཛུགས་གནང་ཡོད་པ་རེད་འདུག། ཁོ་ཚོ་ད་གོང་ས་མཆོག་གིས་གཙོ་བོ་བོད་པ་དང་ཨ་ནི་ས་གནས་ཀྱི་རྒྱ་གར་ཡུལ་མི་དང་མཐུན་ལམ་ཕར་ཡག་པོ་ཡོང་ཡས་ཀྱི་དེ་ནི་ཕར་དེ་ཆེད་དུ་གཙོ་བོ་ཚོགས་པའི་དམིགས་ཡུལ་གཙོ་བོ་འདི་རེད། ད་ང་ཚོ་བོད་པའི་སྐྱབས་བཅོལ་བོད་པ་དང་ཀེམ་གྱི་བོད་མི་དང་ཨ་ནི་རྒྱ་གར་མོན་གྷོ་གི་ཡུལ་མི་དང་མཐུན་ལམ་ཡག་པོ་ཡོང་དེ་གོང་ས་མཆོག་ཡང་ཡང་བཀའ་གནང་བར་ད་འདི་སོང་ཙང་ང་ཚོ་ངོས་ནས་ད་ཅིག་2010ནས་བཟུང་ད་བོད་པའི་སྤྱི་ཚོགས་དང་རྒྱ་གར་སྤྱི་ཚོགས་གཉིས་ཀ་ལ་དུ་བ་སྤྱི་ཚོགས་ཞབས་ཕྱི་ཞུ་ད་ཤེས་ཡོན་ཐོག་ལ་འཕྲོད་བསྟེན་ཐོག་ལ། ཁོང་གིས་མུ་མཐུད་གསུང་ཡ་ལ་ཚོགས་པ་དེས་འདོད་རྒུ་གླིང་གཞིས་ཁོངས་ཀྱི་རྒན་གསོ་ཁང་གིས་གཙོས་པའི་འཕྲོད་བསྟེན་དང་ཤེས་ཡོན་སོགས་ཐད་སྔ་རྗེས་རོགས་སྐྱོར་གནང་མུས་ཡིན་པའི་འགྲེལ་བརྗོད་གནང་གི་འདུག་ལ། ཚོགས་པ་དེའི་དཔལ་འབྱོར་ཡོང་ཁུངས་གཙོ་བོ་དེ་ནི་ཡུ་རོབ་ཀྱི་ཡུལ་གྲུ་སི་པེན་གཞུང་གིས་སེ་ལ་ཌི་ལ་མ་ན་ན་རོགས་ཚོགས་བརྒྱུད་དེ་རོགས་དངུལ་ཐོབ་ཀྱི་ཡོད་པ་གསུངས་གནང་བྱུང་། གཞན་ཡང་ཀརྨ་ཐེབས་རྩ་ཚོགས་པས་ཉེ་ཆར་མོན་གྷོ་རྒྱ་གར་གཞུང་གི་སྨན་ཁང་ནང་བྱིས་པའི་སྡེ་ཚན་གྱི་ནང་དུ་འཕྲུལ་ཆས་ཀྱི་དགོས་མཁོའི་མཐུན་རྐྱེན་སྦྱར་བའི་ཐོག་སྨན་ཁང་དེར་ཏོག་དབྱིབས་ནད་ཡམས་ཡོད་མེད་བརྟག་དཔྱད་བྱེད་པའི་འཕྲུལ་ཆས་བཅས་ཀྱི་མཐུན་འགྱུར་གནང་བར་སྨན་ཁང་དེའི་འགན་འཛིན་སྨན་པ་ཨེ་ཆེ་ཕིན་ཀི་ལི་ལགས་ཀྱིས་ཀརྨ་ཐེབས་རྩ་ཚོགས་པར་ཐུགས་རྗེ་ཆེ་ཞེས་གསུངས་གནང་གི་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་འབྲས་ལྗོངས་མངའ་སྡེ་ཡི་ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷོ་ཊི་ཡ་མཆོག་གིས་མངའ་སྡེ་གཞུང་གི་ངོས་ནས་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་ཐོག་ཟླ་བ་འདིའི་ཕྱི་ཚེས་17ཉིན་ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཁུལ་གྱི་མངའ་སྡེ་ཁག་ཅིག་གི་ནང་རྒྱ་གར་གྱི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་པ་བཞིན། ད་རིང་ཕྱི་ཚེས་22ཉིན་དབུས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེས་དབུས་པའི་སྒང་ཏོག་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཁག་ཅིག་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཡེ་ཤེས་ལ་ཆུང་པ་མཆོག་དང་འབྲས་ལྗོངས་མངའ་སྡེའི་ནགས་ཚལ་བློན་ཆེན་སྐུ་ཞབས་ཀརྨ་བློ་གྲོས་བྷོ་ཊི་ཡ་མཆོག་གི་ལས་ཁུངས་སུ་བཅར་ནས། དོན་ཚན་ལྔ་ཅན་འཁོད་པའི་ཞུ་ཡིག་ཞིག་བློན་ཆེན་མཆོག་ལ་ཕུལ་ཡོད་པ་མ་ཟད། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། སྐབས་དེར་ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷོ་ཊི་ཡ་མཆོག་ནས་ཀྱང་མངའ་སྡེ་གཞུང་གི་ངོས་ནས་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། Bhutia, we have already originally came from Tibet only. Tibet, yes. ང་ཚོ་འབྲས་ལྗོངས་ཀྱི་བྷོ་ཊི་ཡ་མི་རིགས་ནི་ཐོག་མར་བོད་ནས་བྱུང་བ་ཞིག་རེད། ང་ཚོ་དང་ཁྱེད་ཚོའི་བར་ཁྱད་པར་ནི་ང་ཚོ་ལོ་ངོ་500ཙམ་གྱི་གོང་བོད་ནས་འདིར་གཞིས་ཆགས་པ་ཞིག་རེད། ངའི་ཕ་མེས་བརྒྱུད་པ་དེ་ཡང་བོད་ཁམས་མི་ཉག་ཟེར་བའི་ས་ཁུལ་ནས་རེད། སོང་ཙང་ངོས་རང་ཉིད་ལ་བོད་དོན་ཆེད་དུ་ཚོར་བ་དམིགས་བསལ་ཞིག་དང་བོད་དོན་དང་འབྲེལ་བའི་ལས་འགུལ་རྒྱ་གར་ནང་གི་ས་ཁུལ་གང་དུ་སྤེལ་རུང་ཁྱེད་རང་ཚོས་ང་ལ་མགྲོན་འབོད་ཞུས་པ་ཡིན་ན་ངོས་རང་བོད་དོན་ལ་རྒྱབ་སྐྱོར་ཞུ་ཆེད་ལས་འགུལ་ཐོག་མཉམ་ཞུགས་གནང་རྒྱུའི་གྲ་སྒྲིག་ཡིན་ལ། མངའ་སྡེ་གཞུང་ཕྱོགས་ནས་ཀྱང་བོད་དོན་གླེང་སློང་དང་བོད་དོན་ཐོག་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་སོང་། ཡང་ཁོང་ནགས་ཚལ་བློན་ཆེན་ཞིག་ཡིན་པའི་ཆ་ནས་བོད་ནང་རྒྱ་ནག་གཞུང་གིས་ཤིང་ནགས་གཅོད་འབྲེག་ཤུགས་ཆེ་བྱས་པ་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་རུ་སྤེལ་བ་སོགས་ལ་བརྟེན་ནས་བོད་ནང་གི་ཁོར་ཡུག་ཉམས་ཆག་འགྲོ་བཞིན་པའི་གནས་སྟངས་ཐད་དགོངས་ཚུལ་ཇི་ཡོད་སྐོར་བཅར་འདྲི་ཞུས་པར། Of course, in Tibet, I think a lot of deforestations, a lot of mining, a lot of deforestations, as I came to know, is happening out there. ངོས་རང་ལ་གོ་ཐོས་བྱུང་བར་གཞིགས་ན་བོད་ནང་རྒྱ་ནག་གཞུང་ཕྱོགས་ནས་ཤིང་ནགས་གཅོད་འབྲེག་ཤུགས་ཆེ་བྱས་པ་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་ཤུགས་ཆེ་རུ་སྤེལ་བ་སོགས་ལ་བརྟེན་ནས་བོད་ཀྱི་ཁོར་ཡུག་གནས་སྟངས་དེ་ཛ་དྲག་གི་གནས་སུ་གྱར་ཡོད་དུས། ངོས་རང་ནགས་ཚལ་བློན་ཆེན་ཞིག་ཡིན་པའི་ཆ་ནས་ངའི་བསམ་པར་མ་འོངས་པའི་མི་རབས་ཚོའི་ཆེད་དུ་རྒྱལ་ཁབ་ཚང་མས་མཉམ་རུབ་ཐོག་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་གནད་འགག་ཆེན་པོ་དང་གལ་ཆེན་པོ་ཆགས་ཡོད་དུས། བོད་ནང་དུའང་རྒྱ་ནག་གཞུང་ཕྱོགས་ནས་ཁོར་ཡུག་ལ་གནོད་ཚབས་ཡོང་བའི་ལས་གཞི་ཁག་འཕྲལ་དུ་མཚམས་འཇོག་གནང་དགོས་པ་གསུངས་ཡོད་པ་རེད། གཞི་རྩའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་བར་རྒྱ་གར་དཔོན་རིགས་ཚོ་ལ་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་ཡོད་ན་ཡང་། ད་རེས་ཆེད་མངགས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་དགོས་དོན་གཙོ་བོ་ནི། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འཛམ་གླིང་ནང་གི་རྒྱལ་ཁབ་ཚོས་རྒྱ་ནག་གཞུང་ལ་ལྟ་ཕྱོགས་ཐད་འགྱུར་བ་ཕྱིན་ཡོད་དུས་ལས་འགུལ་དེ་སྤེལ་བ་ཞིག་རེད་འདུག། ད་སྔོན་མ་ནས་ཧང་ད་བར་དུ་བོད་དོན་བདེན་མཐའ་རེད། ད་ནས་ཤེས་བོད་ཀྱི་སྤྱི་པའི་རྩ་དོན་ཆེད་དུ་ང་ཚོ་ཞུ་གཏུག་ལས་འགུལ་སྤེལ་གྱི་ཡོད་རེད་དེ། ཡིན་དེ་ད་ཐུགས་ཁག་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་བོད་རིགས་སོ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 འི་གི་ལུང་པ་འདིའི་གི་ཁེ་ཕན་ད་ནས་ཚོང་འབྲེལ་དཔལ་འབྱོར་ཚང་མ་ད་ཅིག་གཟིགས་དགོས་དུས་ཐུགས་ཁག་ཡོད་མ་རེད་ར། རྒྱབ་སྐྱོར་ཧང་ད་བར་དུ་གནང་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཨ་ནི་ཚང་མས་རྒྱབ་སྐྱོར་གནང་བ་ཡིན་ནས་ད་རིང་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ད་ཕྱི་གསལ་ནང་གསལ་ཆགས་སྡོད་དུས་ད་རིང་གོ་སྐབས་བཟང་པོ་ཅིག་དུས་ཚོད་བཟང་པོ་ད་ནང་བཞིན་གྱི་ལྟ་ཕྱོགས་གཞན་པ་ཅིག་ཕྱིན་ཡོད་དུས་ང་ཚོས་གོ་སྐབས་འདི་ཟིན་ཏེ་བུད་མེད་ལྷན་ཚོགས་ཀྱི་འདུག་སེ་ཡར་བཅར་བ་ཡིན་ཞུ་ཡ་ཡིན་ནོ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་འདི་ཚེས་17ཉིན་ནས་རྒྱ་གར་བྱང་ཤར་རྡོ་རྗེ་གླིང་། ཀ་བློན་སྦུག་འབྲས་ལྗོངས་དང་། དེ་ནས་ཤི་ལི་གུ་རི། ཤི་ལོང་དང་དི་མ་པུར་བཅས་སུ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་རྒྱུ་ཡིན་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ལ་དྭགས་ཟངས་དཀར་ནང་པ་ཚོགས་པའི་འོས་མི་ཚེ་དབང་རྒྱལ་པོ་ལགས་ས་གནས་འོས་བསྡུའི་སྐབས་འོས་ཤོར་བའི་རྗེས་གཏམ་བཤད་ཅིག་གི་ནང་ཁོང་གིས་ང་ཚོ་བོད་པ་མ་རེད། རྒྱ་གར་བ་རེད། དམངས་གཙོ་ཁྲིམས་ལྡན་གྱི་ལུང་པ་ཞིག་ཡིན་པས་བོད་པ་ཚོ་ལ་ཁྲིམས་མེད་ཅེས་གསུངས་ཡོད་པ་འདིར་མང་ཚོགས་ནས་སྐྱོན་འཛུགས་ཤུགས་ཆེར་བྱས་པར་མཐར་ཚེ་དབང་རྒྱལ་པོ་ལགས་ཀྱིས་དགོངས་སེལ་ཞུས་ཡོད་པ་རེད། ལ་དྭགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེའི་སྐོར་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ཟླ་11ཚེས་19ཉིན་ལ་དྭགས་ཟངས་དཀར་ཡུལ་ལྗོངས་ནས་ཟངས་དཀར་ནང་པ་ཚོགས་འདུའི་དབུས་སྐྱོང་གི་གོ་གནས་ལ་འོས་མི་ཚེ་དབང་རྒྱལ་པོ་འོས་ཤོར་བའི་རྗེས་སུ་ཁོང་གི་འོས་བསྡུ་དེ་ཁྲིམས་བཞིན་མ་འགྲུབ་པའི་ཚོར་བར་གསར་འགོད་པ་ཁག་ཅིག་ལ་བཀའ་མོལ་གནང་བའི་གཏམ་བཤད་ནང་ཁོང་གིས། ང་དང་བོད་པ་མ་ནོག་བོད་པ་ཁྲིམས་མེད་ཀྱག་བོད་ནི་ཕངས་སུ་ཤོད་ཀྱག་བོད་ལ་ཁྲིམས་མེད། ང་ཚོ་བོད་པ་མ་རེད། ཁོང་ཚོ་བོད་བཞག་ནས་ཡོང་བ་རེད་ཞེས་བཤད་པ་དང་། ཁོང་གི་གཏམ་བཤད་དེ་ཟངས་དཀར་ཡུལ་ལྗོངས་ནས་བོད་ཁྱིམ་སློབ་ཟུར་ཚོགས་པ་དང་རྒྱ་གར་ལྷོ་ཕྱོགས་བོད་དགོན་སྡེ་ཁག་ནས་ཆོས་སྦྱངས་མྱོང་མཁན་ཚུད་པའི་ཟངས་དཀར་དགོན་ཚོགས་ཀྱི་འཐུས་མི་དང་། ལ་དྭགས་རྒྱལ་ས་གླེ་ནས་ལ་དྭགས་ནང་པ་ཚོགས་འདུ། ལ་དྭགས་དགོན་པ་ཚོགས་འདུ་བཅས་ནས་གཏམ་བཤད་དེ་ལ་སྐྱོན་འཛུགས་ཤུགས་ཆེ་བྱས་སོང་། ལ་དྭགས་བསོད་ནམས་གླིང་བོད་མིའི་ས་གནས་གཞིས་འགོ་གཙོས་པའི་ས་གནས་གྲོས་ཚོགས། ས་གནས་བུད་མེད་ལྷན་ཚོགས། ས་གནས་གཞོན་ནུ་ལྷན་ཚོགས། ཡང་བརྒྱ་ཤོག་ཁག་12ཀྱི་བརྒྱ་དཔོན་བཅས་ཚང་འཛོམས་ཐོག་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་འདུའི་དབུ་ཁྲིད་པའི་ཐོག་ཕྱི་ཚེས་20ཉིན་ས་གནས་ལ་གསར་འགོད་ལྷན་ཚོགས་བསྐོངས་ནས་ཚེ་དབང་རྒྱལ་པོས་བོད་པའི་གནད་དོན་ཐོག་གཏམ་བཤད་གནང་བ་དེ་ལ་དམའ་འབེབས་བྱས་སོང་། ལ་དྭགས་ནང་ཚོགས་ཀྱི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ནས་གསར་འགོད་ལྷན་ཚོགས་ཐོག་དེ་ནས་ལ་དྭགས་སེ་ནང་པ་གུན་རེད། ནང་པའི་མ་ཚད་ལ་དྭགས་སེ་ཡང་ཆོས་ལུགས་ག་ང་ཚོ་ལ་དྭགས་ནང་པ་གཅིག་པུ་མིན་པར་ཆོས་ལུགས་གཞན་ཀྱང་བོད་མི་དང་གོང་ས་མཆོག་ལ་བརྩེ་བ་དང་བརྩི་མཐོང་ཡོད་པས། བོད་མི་རྣམས་ནས་གོང་ས་མཆོག་ལ་ཇི་ལྟར་དད་གུས་ཞུས་པ་བཞིན་ང་ཚོ་ལ་དྭགས་ནང་པ་ཚང་མས་དེ་ལས་མང་བ་མེད་ན་བོད་མི་གཅིག་མཚུངས་ཡིན་པའི་གོང་ས་མཆོག་གི་བཀའ་དྲིན་དེ་ནམ་ཡང་བརྗེད་ཐབས་མེད། དེ་ཙང་ཚེ་དབང་རྒྱལ་པོས་དོན་མེད་བོད་དཔེ་ལ་ལེན་ནས་གཏམ་བཤད་བྱས་པ་དེར་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ལ། གང་མགྱོགས་བཤགས་པ་ཞུ་དགོས་ཡོད། ༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་གཙོས་པའི་དེ་ནས་བོད་མི་ཡོངས་ལ་སྙིང་ཐག་པ་ནས་དེ་ནས་བཀའ་དང་དགོངས་གསོལ་ཞུ་རྒྱུ་ཡིན། ལ་དྭགས་ཡོངས་ཀྱི་དགོན་པ་ཚང་མའི་ཚབ་ཞུས་ནས་ངས་དམའ་འབེབས་བྱེད་ཀྱི་ཡིན། མ་ཚད་ཚེ་དབང་རྒྱལ་པོ་ལ་ཁྱོད་རང་གིས་དེ་ནས་ཁ་སང་སྤེལ་བའི་གཏམ་དེ་ཡང་ལོག་སྟེ་ལེན་དགོས། དེ་རང་མཉམ་པོ་དེ་ནས་དགོངས་པ་ཞུ་དགོས་ཟེར་ཏེ་ཞུ་རྒྱུ་ཡིན། བོད་ཁྱིམ་ནས་འཚར་ལོངས་བྱུང་བའི་ཟངས་དཀར་བོད་ཀྱི་སློབ་ཟུར་ཚོགས་པའི་ངོས་ནས་ཚེ་དབང་རྒྱལ་པོས་གཏམ་བཤད་བྱས་པ་དེར་བཟོད་བསྲན་དཀའ་བའི་གནས་ཚུལ་ལ། ཕྱི་ཚེས་19འི་དགོང་མོར་ཚོགས་མི་ནང་ཁུལ་ལ་ཛ་དྲག་གི་ཚོགས་འདུ་ཞིག་འཚོགས་ནས་ཟངས་དཀར་དགོན་ཚོགས་དང་མཐུད་ནས་ཚེས་20ཉིན་ཚེ་དབང་རྒྱལ་པོར་བོད་ཀྱི་ཁྲིམས་ལུགས་རྣམས་གསལ་པོར་འགྲེལ་བརྗོད་གནང་བ་མ་ཟད། ཁོང་རང་ཉིད་ནས་གསར་འགོད་ལྷན་ཚོགས་ལ་གཏམ་བཤད་དེ་བྱས་པས་བོད་མི་ཚོའི་སེམས་ཁམས་ལ་གནོད་པར་འགྱོད་བཤགས་འབུལ་བཅུག་འདུག་ཕྱི་ཚེས་20ཉིན་ཟངས་དཀར་དགོན་ཚོགས་དང་ཟངས་དཀར་བོད་ཁྱིམ་སློབ་ཟུར་ཚོགས་པ་ནས་ཚེ་དབང་རྒྱལ་པོ་ཟངས་དཀར་རྒྱལ་བའི་ཕོ་བྲང་ལ་འབོད་ནས་ཇི་ལྟར་བཤགས་པ་ཞུ་བཅུག་པ་ཚེ་དབང་རྒྱལ་པོ་ཡིས། मेरे पास अभी དགེ་བཤེས་ལས་दो चार དགེ་བཤེས་भी། ངའི་འགྲམ་དགེ་བཤེས་འགའ་ཞིག་དང་བོད་ཁྱིམ་སློབ་ཟུར་རྣམས་ཀྱིས་ཁ་སང་གསར་འགོད་གཏམ་བཤད་དེ་ནོར་འཁྲུལ་ཤོར་ཡོད་པའི་འགྲེལ་བརྗོད་གནང་བྱུང་ལ། ཁ་པར་བརྒྱུད་ས་ཕྱོགས་འདྲ་མིན་ནས་འབྲེལ་བ་བྱེད་མཁན་བྱུང་བས་ངས་སྙིང་ཐག་པ་ནས་བཤགས་པ་ཞུ་ཡི་ཡོད། ད་ལན་གནས་ཚུལ་འདི་བྱུང་བར་དགེ་བཤེས་ཚེ་བརྟན་ཆོས་འབྱོར་ལགས་ནས་འདི་ག་རླུང་འཕྲིན་ཁང་ལ་ཟངས་དཀར་མི་མང་གིས་གོང་ས་མཆོག་ལ་ཇི་ལྟར་དད་གུས་ཡོད་པ་དང་རྐྱེན་ངན་འདི་འཕྲད་པས་བོད་པ་རྣམས་ལ་རང་བཙན་ཆེད་སྐད་འབོད་རྒྱག་རྒྱུ་སོགས་རོགས་པ་བྱེད་རྒྱུ་ག་ལ་དྲིན་ལན་གསོ་བ་ལ་དྲིན་ལན་ལོག་ཐབས་འདྲ་བོ་ཆགས་པའི་གནས་སྟངས་སྐྱོ་བོ་བྱུང་སོང་ཞེས་བརྗོད་ཀྱི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན། བཙན་བྱོལ་ནང་འཚར་ལོངས་བྱུང་བའི་བོད་ཀྱི་གཞོན་སྐྱེས་བུ་མོ་གསུམ་གྱིས་བཟོ་སྐྲུན་བྱས་པའི་གློག་བརྙན་གཉིས་ཉེ་ལམ་འགྲེམས་སྤེལ་བྱས་ཡོད་པ་དང་། གཞོན་སྐྱེས་དེ་དག་གིས་གློག་བརྙན་བཟོ་སྐྲུན་བྱེད་དགོས་པའི་དམིགས་ཡུལ་དང་རྒྱུ་རྐྱེན་སོགས་ཀྱི་སྐོར་གསན་གཟིགས་ཡོང་བ་ཞུ། བཞུགས་སྒར་རྡ་རམ་ས་ལར་ཆགས་པའི་སྒྲུང་གློག་བརྙན་བཟོ་སྐྲུན་ཁང་དང་། ལྡི་ལིར་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་གློག་བརྙན་བཟོ་སྐྲུན་ལས་གཞིའི་ནང་འདེམས་སྒྲུག་བྱུང་བའི་གློག་བརྙན་གཉིས་ཏེ། ཡོངས་གྲགས་མ་ཆགས་པའི་དཔའ་བོ་Unsung Heroes དང་། ཉི་མ་ནུབ་ཁའི་ལྷིང་འཇགས། The Quiet Solace of Sunset ཞེས་པའི་གློག་བརྙན་དེ་ནི་ཟླ་བ་འདིའི་ནང་སྒྲུང་གློག་བརྙན་བཟོ་སྐྲུན་ཁང་གི་ཡུ་ཊུབ་སྟེང་འགྲེམས་སྤེལ་གནང་འདུག་ཅིང་། ལ་དྭགས་སུ་གནས་བཞུགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་། ལ་དྭགས་གནས་སྡོད་ཤེས་རབ་དབང་མོ་ལགས་རྣམ་གཉིས་ནས་བཟོ་སྐྲུན་བྱས་པའི་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་། Special Frontier Force སྐོར་གྱི་དངོས་བྱུང་གློག་བརྙན་ཡོངས་གྲགས་མ་ཆགས་པའི་དཔའ་བོ་ཞེས་པ་དེ་ལས་གཞི་དེའི་ནང་འདེམས་སྒྲུག་བྱས་འདུག་ཅིང་། འདི་གའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས། ད་བུ་མོ་ཅིག་ཆགས་པའི་ཆ་ནས་ད་མང་ཆེ་བ་ཅིག་ད་པར་ཆས་ལས་ཀ་བྱེད་ཡ་དང་ཨེ་འདྲས་མང་པོ་ཅིག་སྤྱི་ཚོགས་ནང་ལ་ཨེ་འདྲས་བསམ་བློ་ཅིག་དང་པོ་བཏང་དུས་བུའི་ལས་ཀ་འདྲ་བོ་ཅིག་མི་ཚང་མ་གིས་མཐོང་ཚུལ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ང་ཚོས་ད་སོ་སོའི་དབྱིངས་འདི་གལ་ཆེན་པོ་བརྩིས་ནས་ད་ང་ཚོས་ད་ཨེ་འདྲས་ལྟད་མོ་ཅིག་བཟོས་ཡིན། ཨ་ནི་འདི་གི་བརྒྱུད་ནས་ད་ང་ཚོ་ད་དང་པོ་རེད་ལེགས་མ་རེད་དེ། ཡིན་ན་ཡང་དངོས་ནས་ད་བུ་མོ་ཡང་བུ་མོ་ཨ་ནི་ལྟད་མོ་བཟོ་མཁན་མང་པོ་ཞིག་རེད། ཡིན་ན་ཡང་ཡོང་རྒྱུའི་དུས་ལ་དཔེ་ཡང་བསྐྱར་བུ་མོ་འདི་ལྟད་མོ་མང་པོ་ལྟད་མོ་བཟོ་མཁན་སླེབས་པའི་རེ་བ་ཡོད། གཞི་རྩའི་ཆ་ནས་ལ་དྭགས་ཁུལ་དུ་གནས་སྡོད་བོད་མི་མང་པོ་ཞིག་གི་འཚོ་བའི་རྟེན་ས་དེ་རྒྱ་གར་གྱི་དམག་དཔུང་ཁོངས་སུ་ཞུགས་རྒྱུ་དེ་ཡིན་ཞིང་། ཁོང་ཚོ་ཡིས་ད་རེས་གློག་བརྙན་གྱི་བརྗོད་གཞི་དེ་དམིགས་བསལ་མདུན་སྐྱོད་དམག་དཔུང་སྐོར་བདམས་དགོས་པའི་རྒྱུ་མཚན་ནི། དམག་དཔུང་དེ་ཡིས་ད་བར་བྱས་རྗེས་འཇོག་པ་དེ་དག་གསལ་སྟོན་དང་གོ་རྟོགས་སྤེལ་རྒྱུ་དེ་ཡིན་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་མི་རབས་ནས་མི་རབས་ཨེ་འདྲ་མང་པོ་ཅིག་འདི་ནང་ལ་ཡོད་ཀྱི་ཡོད་ཀྱི་ལ། ཡིན་ནའི་ང་ཚོ་བོད་པ་སྤྱི་ཚོགས་ད་བོད་པ་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ད་གཅིག་པུ་ཞིག་མིན་པ། ཡིན་ནའི་བོད་པ་སྤྱི་ཚོགས་ནང་ལ་ཡིན་ནའི་ཁོང་ཚོ་སྒང་ལ་གོ་རྟོགས་མི་མང་པོ་ཞིག་ལ་ཡག་པོ་ཡོད་མ་རེད། ཡིན་ན་ཡང་ད་ཁོ་རང་ཚོ་ཡིན་ན་བང་ལ་དེཤ་ལ། བང་ལ་དེཤ་ཨ་ནི་དམག་ལ་འགྲོ་མྱོང་ཡོད་རེད། ཀར་གིལ་དམག་ལ་འགྲོ་མྱོང་ཡོད་རེད། ཨ་ནི་མི་མང་པོ་ཞིག་གི་ཚེ་སྲོག་བི་ཤོར་མྱོང་ཡོད་རེད། ཡིན་ན་ཡང་ད་ཁོ་རང་ཚོ་སྒང་ལ་ཨ་ནི་མི་མང་པོ་ཞིག་ལ་གོ་རྟོགས་ཡོད་མ་རེད། རེད་བ་ལ། ཨ་ནི་འདི་བྱས་ནས་ང་ཚོ་གི་ད་ལྟད་མོ་གི་བརྗོད་གཞི་འདི་བདམས་པ་ཡིན། ཡང་ད་ལྟའི་གློག་བརྙན་བཟོ་སྐྲུན་ལས་གཞི་དེའི་ནང་མོ་དང་མོ་ཕན་ཚུན་དགའ་རོགས་སྒྲིག་པའམ། ཡང་ན་ཕོ་དང་ཕོ་དབར་དགའ་རོགས་སྒྲིག་པ་སོགས་ད་ལྟའི་བོད་པའི་སྤྱི་ཚོགས་ནང་མཚན་མཐུན་ཆགས་སྤྱོད་ཀྱི་གནས་སྟངས་སྐོར་གྱི་གློག་བརྙན་ཉི་མ་ནུབ་ཁའི་ལྷིང་འཇགས། The Quiet Solace of Sunset ཞེས་པ་དེ། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དེ་སྔོན་ཁོ་མོ་ཕོ་མོ་འདྲ་མཉམ་གོང་འཕེལ་དང་འབྲེལ་བའི་ཚོགས་པ་སྟེ་གྲོགས་མོ་ཚོགས་པའི་ནང་མི་ལོ་2་ལྷག་ལས་ཀ་བྱས་པའི་ཉམས་མྱོང་ཞིག་དེ་བཟོ་སྐྲུན་གནང་འདུག་པ་དང་། ད་ལྟའི་བོད་པའི་སྤྱི་ཚོགས་ནང་གོང་ཞུས་གནད་དོན་ཐོག་གོ་རྟོགས་ཧ་ཅང་གི་ཞན་པོ་ཡོད་པ་གསལ་སྟོན་གནང་གི་འདུག། ང་ཚོ་བོད་པའི་སྤྱི་ཚོགས་ནང་ང་རང་ག་རེ་དོ་སྣང་བྱུང་སོང་ལབ་ན། ཨ་ནི་འདི་སྒང་གོ་རྟོགས་ཧང་སང་ཉུང་ཉུང་འདུག་ར། ཨ་ནི་མང་པོ་ཅིག་གིས་ད་ཐོན་ཡ་གི་འདོད་པ་ཡོད་ནའི་ར་ཐོན་ཡ་གི་འཚེར་སྣང་བྱེད་ཡ་དང་ཅིག་ཡོད་ར། ད་སོ་སོ་གི་ང་ཚོ་ཨིན་སྐད་ཐོག་ཤོད་ན་སོ་སོ་གི་ད་gender identity ལབ་ཡ་ད་སོ་སོ་ངོ་བོ་ག་རེ་ཅིག་རེད་ལབ་ཡ་ཡོད་ར། ང་ཕོ་ཡིན་ན་ཨ་ནི་ངས་སུ་ལ་དབྱིངས་སླེབས་ཆོག་རེད། སུ་ལ་དགའ་ཆོག་གི་རེད་ལབ་ཡ་དེ་ཚོ་ག་ལབ་རེད། དོགས་པ་མང་པོ་ཅིག་བསྡད་དུས་ཙམ་པ་ཨ་ནི་དང་པོ་ཉིད་ལ་ད་ག་ལབ་རེད། ང་ཚོས་ཁ་རི་ཁ་ཐུག་བྱས་ནས་ད་འདི་སྒང་ལ་གནད་དོན་གསར་བ་ཅིག་སྤྱི་ཚོགས་ནང་ལོགས་ལ་འཁྱེར་སླེབས་དེ་ཏོག་ཙམ་ཅིག་ཁག་པོ་འདྲ་ཅིག་ཆགས་དུས་ཙམ་པ་ཨ་ནི་ངེད་ཀྱི་ལྟད་མོ་བརྒྱུད་ལམ་ནང་ལོགས་བརྒྱུད་ནས་ཨ་ནི་མི་མང་ལ་ག་འདྲས་གོ་རྟོགས་སྤེལ་ཐུབ་ཀྱི་འདུག་བསམ་ནས་ཨ་ནི་ངས་བརྗོད་གཞི་དེ་བདམས་ཡིན་ར། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གློག་བརྙན་བཟོ་སྐྲུན་ཐོག་ལ་དམིགས་བསལ་གྱི་ཆེད་ལས་སློབ་སྦྱོང་རིང་གང་ཡང་གནང་མེད་ན་ཡང་། རྒྱུན་དུ་ནས་གློག་བརྙན་བཟོ་སྐྲུན་བྱེད་རྒྱུའི་ཐད་དོ་སྣང་དང་དབྱིངས་ཡོད་འདུག་ལ། ད་རེས་ཀྱི་གློག་བརྙན་དེ་ཆ་ཚང་གྲུབ་པར་ཟླ་བ་3་མ་ཟིན་ཙམ་འགོར་ཡོད་པ་ཁོ་མོས་འགྲེལ་བརྗོད་གནང་གི་འདུག་ལ། གློག་བརྙན་དེ་ཡིས་མོ་རང་ལ་ཡང་སེམས་ཚོར་མ་འདྲ་བ་ཞིག་སྤྲད་ཡོད་འདུག། ལྟད་མོ་དེ་བརྒྱུད་ནས་མི་མང་པོ་ཅིག་གིས་ད་ག་ལབ་དགོས་རེད། ཚོར་བ་དེ་འདྲས་བཤད་དུས་ཙམ་པ་དཔེ་ཟུག་པོ་བྱུང་ནས་ང་རང་ག་རེ་འདྲ་ཚོར་ལབ་ན་ཨ་ནི་དེའི་སྒང་ལ་ཕྱིན་ནས་ད་གོ་ཆོད་ཤག་འགྲོ་བསམ་མེད་བརྗོད་ར། གོང་ཞུས་གློག་བརྙན་དེ་ནི་སྒྲུང་གློག་བརྙན་བཟོ་སྐྲུན་ཁང་དང་ན་གཞོན་ནུས་པའི་ལས་གཞི་གཉིས་ཟུང་འབྲེལ་གྱིས་བཙན་བྱོལ་སྤྱི་ཚོགས་ནང་ན་གཞོན་གློག་བརྙན་བཟོ་སྐྲུན་གནང་རྒྱུའི་ཐད་དོ་དབྱིངས་ཡོད་མཁན་ཚོའི་ཆེད་དུ་ལས་གཞི་དེ་སྤེལ་བ་ཞིག་ཡིན་འདུག་པ་དང་། སྒྲུང་ཞེས་པའི་གློག་བརྙན་བཟོ་སྐྲུན་ཁང་ནི་གློག་བརྙན་བཟོ་སྐྲུན་གནང་མཁན་བོད་མི་གསུམ་མཉམ་རུབ་ཀྱི་ཐོག་ནས་བཞུགས་སྒར་རྡ་རམ་ས་ལར་གསར་འཛུགས་གནང་བ་ཞིག་ཡིན་འདུག་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་པའི་སྤྱི་ཚོགས་ཁྲོད་གློག་བརྙན་བཟོ་སྐྲུན་གྱི་ཆེད་ལས་ཡར་རྒྱས་གཏོང་རྒྱུ་དེ་ཡིན་འདུག་ལ། ལྡི་ལི་རྟེན་གཞི་བྱས་པའི་ན་གཞོན་ནུས་པའི་ལས་གཞི་ཚོགས་པ་ནི་བོད་རིགས་གཞོན་སྐྱེས་གང་ཞིག་རང་མགོ་རང་ཐོན་ངང་རྒྱལ་སྤྱིའི་ནང་ནུས་པ་ལྡན་པ་ཞིག་སྐྱེད་སྲིང་བྱ་རྒྱུ་དེ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་བོད་ཀྱི་གཞས་པ་བསོད་ནམས་དབང་ཆེན་ལགས་ཀྱིས་བཏང་གནང་བའི་པོ་ཏཱ་ལ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།